ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ནམ་ལངས་སླེབས་བསྡད་ཡོད་ར། ཡང་བསྐྱར་དུ་རྒན་ལགས་ཐུག་ནས་དགའ་པོ་བྱུང་ད། ཡོད་རེད་ད་ག་དུས་ནས། ཡོད་ར། རྒན་ལགས་ང་གཉིས་ཀྱི་ཡ་འདི་དེ་ཁམས་དང་ནུས་པ་འདི། སླེབས་ན་ག་རེ་ཟེར་གི་རེད་ལམ་སང་། དེ་ཟ་རེད། ར་རྒན་ལགས། རྒན་ལགས་ང་ཚོ་ཅིག་ཟ་སྤྱི་བཏང་ཟ་ཡ་དགའ་བོ་རེད་བ་ནི། ཟ་ཡ་དགའ་བོ་ཡོད་ཀྱི་མི་ཚོ་ཐུག་དེ་ད་ག་བ་ག་ཚ་མཉམ་དུ། ཨ་འདི། རྒན་ལགས་ད་ང་ཚོ་པི་ཛ་ཟ། ཨ་འདི། ད་འདི་སི་ཊར་ཊར་རེད་ད་ནམ་ལངས་ཀྱི། སྐལ་བཟང་ལགས། ཨ་ནི་པཱ་ལགས་མོ། ཟ་ཟ་ནི་ག་དུས་བར་དུ་བསྡད་དགོས་རེད་ཟེར་ན་ནམ་ལངས་ལངས་བར་དུ་བསྡད་དགོས་རེད་ཟེར། ནམ་ལངས་ལངས་བར་དུ་བསྡད་དགོས་རེད་ཟེར་ཡིན་ད། ནམ་ལངས། ད་དེ་ང་ཚོ་ཁོང་ཚོ་གིས་ད་ལྟ་འདི་ནམ་ལངས་འདི་ད་ལྟ་བེད་ཁོ་ར་འགྱུར་བ་བཏང་ཡོད་རེད། ཁོང་ཚོ་བེད་ཁོ་ར་ལོགས་ཀ་འདྲ་བོ་བཟོས་ཡོད་རེད་ད་ནང་ལོགས་ལ། པི་ཛ་ཞིམ་པོ་འདུག་རྒན་ལགས། ཨའོ། ཡིན་ད་རྒན་ལགས་ཤུགས་རྒྱག་ཡ་རེད་ད་རྒན་ལགས། ད་ལྟ་འདི་འགོ་བཙུགས་ད་གཞི་ནས་ལྟད་མོ་མ་བཟོས་ནས་སྤྲད་ལེ་རེད་ད། ད་ག་ལེ་ག་ལེ། སྔོན་འགྲོ་ར་སྔོན་འགྲོ། སྔོན་འགྲོ། སྔོན་འགྲོ། ང་ཚོ་འདི་བོད་པའི་ནང་འདི་ལ་ཡ་ཏི་པའི་དཀའ་ལས་འདུག་ད་ཨེ་ཝར་ཊའི་ཟར། ཨེ་ཝར་ཊའི་ཟར། ང་ཚོ་ལ་སྔོན་འགྲོ་འགྲོ་ལབ་ན་མ་ཤེས། གཞན་པ་དཀའ་ལས་མི་འདུག་ད་འདི་སྔོན་འགྲོ་སྔོན་འགྲོ་གི་འདི་རེད་ད། པི་ཛ་བྱས་ཨ་མ་དེ་ཅི་ཀེན་བྱས། ཨ་ནི་ཕ་རེན་ཆི་ཕ་རའི་སི་བྱས། ནམ་ལངས་ལ་མིང་སུས་བཏགས། ལོ་14་སྔོན་ལ་ཨིན་ཇི་དེ་ཚོས་བཏགས་ཤག་ཨིན་ཇི་དེ་ཚོ། ཁོ་ཚོ་གི་སན་ཤའིན་འདྲ་བོ་ཞིག་ཨ་ནི་བོད་པ་ཚོ་ལ་ནམ་ལངས་ལ་ནམ་ལངས། ནམ་ལངས། ར་ན། ཧེ་ལོ་ལ། ཧེ་ལོ། ཧ་ལ། ངས་ད་ལྟ། ཚོ་གི་ཧའི་ལ་ད། ཚོ་གི་ཧའི་ལ། ཁ་མོ་ཐོབ་ཤག་ང་ཡང་མཉམ་ཞུགས་ད་ད་མོ་ཁ་བདེ་ཡོད་ད་དུ། ངས་རྣམ་པ་ཚོ་ལ་ནང་ལོགས་ཅིག་སྟོན་དགོས་ར། ནམ་ལངས། ནམ་ལངས། ནམ་ལངས་ནང་ལོགས་ཅིག་སྟོན་དགོས་ངས་ད་ལྟ། ཨོ་ཁེ། ད་ངས་རྣམ་པ་ཚོ་ལ་ནམ་ལངས་ཁྱུག་ཅིག་སྐོར་ར་ཡང་སྟོན་དགོས་ར། འདི་ལ་ད་ལྟ་ཁོ་རང་ཚོས་གསར་པ་བཟོས་ཡོད་ད། འདི་ལ་ད་ལྟ་ཆུ་སླེབས་ས་འགྲོ་མི་འདུག་སྙིང་རྗེ་མོ་བཟོས་ཡོད་ད་དོ། འདི་ལ་ང་ཚོ་དེ་ཊེ་བལ་དེ་ལ་བསྡད་ཡོད་ད་དེ་དོ། འདི་ལ་འདི་ཆ་ཚང་ཅིག་གསར་པ་བཟོས་རེད། ཁོང་ཚོ་གི་བསྡད་ས་དེ་ཚོ་ཨ་ནི་གང་ཆ་ཡོད་ཆེ། ནང་ལོགས་ལ་རྣམ་པ་ཚོ་ངས་སྟོན་དགོས་ར། ནང་ལོགས་འདི། ཝའོ། ནང་ལོགས་བེད་ཁོ་ར་ཁོང་ཚོ་གི་བེད། པུ་ར་ནམ་ལངས་ཀ་ནག་ཤ་བ་དལ་གི་ཡ་ལས་ཇོ། བེད་ཁོ་ར་འགྱུར་བ་ཁོ་ར་བཏང་ཡོད་ཁོང་ཚོ་གི། བསྡད་ས་དེ་ཚོ་བྱས་ར། इसका लाइट कहाँ है? लाइट यहीं है। हाँ, लाइट जलाओ ना। ང་འདི་སྙིང་རྗེ་མོ་དཔེ་མཐོང་སོང་ཚོ་ཅིག་ལོ་འདི་ག་འདྲ་སྙིང་རྗེ་མོ་འདུག་ད། वाह, ये पार्टी लाइट हो गया, ये पार्टी लाइट। འདི་པར་ཊི་ག་ཅིག་ཞེས་འདྲ་ཞིག་འཁྲབ་ཚར་ཡ། འདི་ལ་བསྡད་ས་དོ། ཨ་ནི་དེ་ལ་བསྡད། བསྡད་ས་ལྷོད་ལྷོད་བྱས་ནས་དོ། འུ་དེ་ག་འདྲ་སྙིང་རྗེ་མོ་འདུག་དོ། འདི་ཆ་ཚང་བཟོ་བཅོས་བརྒྱབ་ད་ཁོང་ཚོའི་ཁ་སང་བསྡད་ས་ཡོད་རྒྱུ་བྱས་རོ། འདི་ཚེ་རིང་བྷའི། ཚེ་རིང་བསྡད་དེ་ད་ཚེ་རིང་བདེ་པོ་ར། བཀྲ་ཤིས་བདེ་ལེགས། ལའིཊ་གློག་ད་ག་རང་རེད། ཏིས། ཨ་ལེ། འོ་དེ་པར་ད། འཕྲོ་བརླག་རེད། གཞན་པ་འོ་དེ་ཁོང་ཚོ་གློག་འབར་གྱི་རེད་དེ། ཨ་ལེ་འདུག་ཨང་དེ། འོ་དེ་ཆ་ཚང་ཁོང་ཚོ་དེ། དེ་ལམ་ཁ་འགྲོ་ས་འགྲོ་སྙིང་རྗེ་མོ་བཟོས་ཡོད་ཁོང་ཚོ་གི་འདུག་ཨོ་ཁེ། ད་དེ་པར་ཊི་འཁྲབ་མཚམས་མཚམས་གཞས་འཁྲབ་ཡ། པར་ཊི་ཝའིབ་སི་སླེབས་ཀྱི་རེད་ད་དེ་ལ་འདུག་འདུག་ནང་ལོགས་ལ་ཁོང་ཚོ་དེ་ཨ་མ་དེ་བཏུང་ཡ་ད་ག་རེ་དགོས་དགོས་ཡོད་ད་དེ་བར་དེ་ག་རེ་དགོས་རྣམ་པ་ཚོ། ཇིམ་བིམ་དགོས། རེཌ་ལེ་བལ་དགོས། ཤི་ཝཱས་དགོས། བོམ་བེ་བྷེག་ལེ་བལ་དོ། ཨ་རག་ཡག་ཙི་ཡག་ཙི་ཚང་མ་ཡོད་ད། དེ་གང་དེ་ལ་ཆུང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 ་དོ། དེ་ཝའིན་ཚང་མ་དེ་ཡོད་ད། དོ། འདི་བྷེག་ཌོག་ཁྱི་ནག་པོ། དོ། འདི་རེད། ད་ལྟ་ཝིག་ཌེ་སི་རོ་འདི་མི་ཞེ་དྲག་ཡོད་མ་རེད། ཝིག་ཨེན་ཌ་ལ་ཡང་ཁོང་ཚོ་ཕུལ་ཀྲའུ་ཌི་རེད་ད། ངས་ཕྱི་ལོགས་ལ་ཁྱུག་ཅིག་སྟོན་དགོས་རོ་མ་སོང་། ཕྱི་ལོགས་ལ་ད་དམིགས་བསལ་སྟོན་དེ་འདྲ་གང་ཡང་ཡོད་མ་རེད། ཡིན་ནའི་ཕྱི་ལོགས་ནས་ལྟ་བ་ཡིན་ན་དེ་སྙིང་རྗེ་མོ་མཐོང་གི་རེད་ད། འདི་པར་གྱི་བསྡད་ས་ད། ཕྱི་ལོགས་ལ་བསྡད་ས་ག་འདྲ་སྙིང་རྗེ་མོ་འདུག་ད། རྣམ་པ་ཚོ་མཇུག་མ་བིར་ལ་སླེབས་དུས་སྐབས་སུ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། ང་ཚོ་དེ་རིང་ང་ཚོ་རྒན་ལགས་རྒན་བེ་རི་ང་ཚོ་སླེབས་ཡོད། འདི་ཁ་ལག་ཅིག་ཟ། དེ་ཝའོ་གློག་ག་འདྲ་སྙིང་རྗེ་མོ་འདུག་དེ་ནང་ལོགས་ད། དེ་ང་ཚོ་ཕར་བསྡད་ཡོད་ད། ཕྱི་ལོགས་ལ་བསྡད་ས་བསྡད་ཡོད་ད། འོ་འདི་རེད། ད་དེ་ཟེར་ནས་ཁ་ལག་ལེགས་རོ། ཁ་ལག་ཟ། ལྷོད་ལྷོད་བྱས་བསྡད་ཡ། ད་དེ་རིང་རྒན་ལགས་དེ་བོད་ལ་སླེབས་འདུག་ཨ་ནི་དེ་ང་ཚོ་ཁ་ལག་ཟ་དུས་མཉམ་དུ་ཐུག་ཡིན་པ། ལགས་སོ། ཨོ་ཁེ། མུ་མཐུད་བྱེད་རོགས་བྱེད། ཨ་ནི་ནམ་ལངས་drastic change རེད་ད། སའི་ལེའུ་18ཚང་མ་སླེབས་འདུག་ད། ཅི་ཀན་ཀ་རི་ཟ་ན་འདུག་ཕག་ཤ་འདུག་ཆོ་མེན་འདུག་ད་དེ་ལ་མོག་མོག་འདུག་ཀྲིང་མོ་འདུག་འདི་ཁ་ལག་ཆ་ཚང་ད་དེ་རེད་ད། ང་ཚོ་ནམ་ལངས་ལ། ཨོ། ཟ་ཡར་ད། རྒན་ལགས་རྗེས་ནས་རི་བོ་ཀྲིག་ད་ཁ་ལག་ག་འདྲ་འདུག་རྗེས་ཟ་ཚོད་རྗེས་ནས་ལབ་ཡ་ད་རྒན་ལགས་རོ། ངས་ཚོད་ལྟ་ཞིག་བྱེད། ཚོད་ལྟ་ཞིག་བྱེད་ལ་རྒན་ལགས་ཡ། ཀྲིང་མོ་བཟོ་སྟངས་ཡོད་ཡ་འོ་སི་ཤི་ད་དག་པ་ཞུ་འདི། ཀྲིང་མོ་ཤོག་གུ་ནང་བཞིན་བཟོས་ཤིག་དེ། འདི་ཡིན་ན་ས་དེ་འོ་བས་འདི། ད་ནི་ཡོད་ད་རྒན་ལགས་ཟ་གི་རེད་བ། ཨ་ནི་ཧ་གོ་ར། ཉམས་དེ། ཡོ་ཤ་ཡོ་ཤ། འདི་ར། འདི་མཉམ་དུ་ལ། ད་ང་རང་ཡི་ཁ་ནང་ཁ་ཆུ་འཁོར་སོང་ད་རྒན་ལགས་ད་ཡིན་པ་དང་། ག་འདྲ་རེད་རྒན་ལགས། ཨ་མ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 ། ཤེས་ནས་གང་ཡོང་། ཡོ་རོ་མོ་འདི་ཡ། འདི་ཤིན་པ་དང་། འདི་ད་ཡིན་པ་ར། མ་རེད་འདི་དང་འདི་གཉིས་ནང་ལོགས་ནས། གཉིས་ཀ་གཅིག་པ་རེད་ད། ཕག་ཤ། འདི་ཤིན་པ་འདི་ཞེ་པོ་བྲོ་འདུག་ངས་ཅིག་ཅིག་ལྟ་བ་ར། ཅིག་དམག་ཅིག་འཛིང་བཞག་ར། ཀྲིང་མོ་འདི་དུས་ཆུ་རི་རྒྱག་འོ་འདུག་ད། ཨ་ལས་ཆུ་རི་རྒྱག་རེད། འདི་སྐོར་ར། འདི། ཨ་ནི། འདི་ལ་ཞིམ་མདོག་མ་འདི། རྒྱུན་རིང་པོ་འགོར་ས་རེད་ད། འགོར་གི་མ་རེད་གི། ནམ་རྒྱུན་ཡིན་ན་ཨ་འདྲ་འགྲོ་ར་ཨ་ནི་ཨ་ནི་ནེམ་བྱས། འདི་ང་ཚོ་ལམ་སང་ཤོར་ཀ་ཆེ་རེད། འདི། འདི་ཨ་ཏྲ་འདི་ར། ཨ་ཏྲ་ལེ་ལེ་ཟེར། ཨ་ནི་འགོར་རེད་ར། ཨ་ནི་འདི་ཁོ་ར་རེད་འདུག་ཨོ་ཟེར། མ་མ་མ་ཞིམ་པོ་འདུག་གི། མོག་མོག་ཞིམ་པོ་མ། ཀྲིང་མོ་ར། ཁོ་ནི་ཡག་འདུག་ད། ཀྲིང་མོ་དགོས་ཡ། ཨ་འདྲའི་པགས་པ་བཤུས་ན་ཞིམ་པ་ར། དེ་དེ། इधर रख दो, अभी चाहिए तो हम ले लेगा, है ना? ཧེ། ད་ང་ཚོ་ད་ལྟ་ཁ་ལག་ཟ་ཚར་ཡིན་པ། ད་འདུག་བྱས་ནས་ནམ་ལངས་སྐོར་ར་ཅིག་རྒྱག་ར། ཝོག་ཏིས། གོམ་བགྲོད་ཏིས་འགྲོ་དགོས་རོ། རྒན་ལགས་ལ་རྒན་ལགས་ལ་ཚོར་བ་ཅིག་རྒན་ལགས་ཟ་ཁང་ག་འདྲ་འདུག་ཟ་ཁང་ཧ་ལས་པའི་ཡག་པོ། འདི་ཅིག་ཟེར་ཟ་ཁང་སྐོར་ལ་རྒན་ལགས་ཁྱུག་ཅིག་ག་འདྲ་འདུག་ཨོ་ད་སྦིར་ལ་སླེབས་ནས་ཉི་མ་ཁ་ཤས་ཕྱིན་སོང་ད་ལྟ། སྤྱིར་བཏང་ཐེངས་མང་པོ་སླེབས་མྱོང་ན་ཡང་རྒྱུས་གང་ཡང་མེད་རེད་བ། ད་དེ་རིང་གྲོགས་པོ་དང་གྲོགས་མོ་ཚོ་ལྷན་དུ་སླེབས་པ་རེད་བ། ད་འདི་ས་ཆ་ག་བ་ལ་སླེབས་པ་རེད་ཟེར་ན། མིང་གཅིག་ནི་གོ་མ་མྱོང་མཁན་ཅིག་གསར་པ་ཞེ་པོ་ཅིག་ནམ་ལངས་ཟེར། ནམ་ལངས་མགྱོགས། ཨོ། ད་ཁོང་ཚོ་ངོ་སྤྲོད་བྱེད་ཡ་བྱས་པ་ཡིན་ན་སྔོན་མ་ནས་sunshine ཟེར་ཡ་དེ་ཚུར་བོད་སྐད་ནང་བསྒྱུར་བྱས་ནམ་ལངས་ཟེར་ཅིག་ད་འདི་ལ་གོ་ཡ་འདྲ་མི་འདྲ་འདུག་གཅིག་ནི། ད་འདི་ནང་སླེབས་པ་ཡིན་ན་ཅིག་མཐོང་རྒྱ་ཆེ་རུ་འགྲོ་གི་རེད་ཟེར་ནས་ནམ་ལངས་ཟེར་གོ་ཡ་གཅིག་འདུག་ཨ། གཅིག་ནི་འདི་ནང་ལོགས་ལ་མཚམས་མཚམས་ཇ་འདྲ་གཏོང་། ཨ་ནི་ཕོ་གསར་མོ་གསར་ཚོ་ཆང་ཨང་ལ་འཐུང་། ཨ་ནི་ཞལ་ལག་མཉེས་པོ་གནང་བྱས་ཕར་ནམ་མ་ལངས་བར་དུ་བསྡད་ཆོག་འདུག་ཨ། བསྡད་ས་དེ་ཚོ་རེད། སྤྲོ་སྐྱིད་བཏང་ས་རེད། ཧ་ལས་པ་འདུག་ཨ། དེ་ཡིན་ཙང་ཡིན་ཙང་ནམ་ལངས་ཟེར་ནས། ད་མིང་ཡག་པོ་ཞེ་པོ་ཅིག་འདུག་ནམ་ལངས་ཟེར་ནས། ད་འདི་ལ་སླེབས། ད་ཞལ་ལག་ཞིམ་པོ་ཞེ་པོ་འདུག་ད་ང་ཚོ་ཁ་ལག་དགའ་པོ་རེད་བ། གཞན་པ་དེ་ཚོ་རྒྱུས་གང་ཡང་མེད། ད་སོ་སོ་སོ་རེད་བ། ང་ཁ་ལག་དགའ་པོ་ཡོད་དུས་ཁ་ལག་ཞིམ་པོ་ཞེ་པོ་བྱས། ལྷག་པར་དུ་ཨམ་ཅོག་ཆེན་པོ་དེ་དཔེ་ཡག་པོ་འདུག་ད་དེ་ལ། ཐུགས་ལ་ཤ་ན་མ་འདུག་ར། ཨམ་ཅོག་ཆེན་པོ་དེ་ཞིམ་དྲགས་ཡ་འདུག་ད་ཡིན་ན་ཨམ་ཅོག་ཆེན་པོ་དེ་ལ་དགའ་པོ་རེད། ད་བན་ཚ་ས་ཏོག་མ་ཎི་པདྨེ་ཧཱུྃ་ར། རེད། ཨམ་ཅོག་ཆེན་པོ་དེ་ཞིམ་པོ་འདུག་དེ་ནས་ང་ལ་པི་ཙ་དེ་ཞིམ་པོ་ཞེ་པོ་བྱུང་སོང་། དྲང་པོ་བཤད་ན་དང་པོ་དེ། ནམ་རྒྱུན་ང་པི་ཙ་ཞེ་དྲག་ཟ་གི་མེད་བ། ཨམ་ཅོག་ཆེན་པོ་ད་ནམ་རྒྱུན་དགའ་པོ་ཡོད་རང་། པི་ཙ་དེ་ཧ་ལས་པའི་ཞིམ་པོ་ཞིག་འདུག་པི་ཙ་དེ། པི་ཙ་དེ་ལ་མིང་ག་རེ་ལབ་ཡོད་ན་ངས་ཤེས་མ་སོང་། པི་ཙ་དེ་མིང་ཅི་ཀེན་པི་ཙ་ཟེར། པི་ཙ་ ཨོ། འདྲ་མི་འདྲ་ཡོད། ད་ལྟ་ང་ཚོ་ཟ་རྒྱུ་དེ་ག་རེད། Chicken Delight པི་ཛ་ཡིན་ས་རེད། ཨོ་ད་འདི་ཧ་ལས་པ་ཞིམ་པོ་འདུག་ནམ་རྒྱུན་ཡིན་ན་པི་ཛ་ཞེ་དྲག་ཟ་གི་ཡོད་མ་རེད་དེ། པི་ཛ་འདི་ཟ་ནི་དཔེ་དགའ་པོ་བྱུང་། དེ་ནི་གོང་དུ་ཞུས་པ་ནང་བཞིན་ཨམ་ཅོག་ཆེན་པོ་དེ་ད་བཤད་མ་དགོས་རེད་ཤག་ཧ་ལས་པ། རྨི་ལམ་ཚུན་ཆད་ན་དྲན་དགོས་ཡ་དེ་ཞིག་རེད་ཤག་ཧ་ལས་པ་ཞིམ་པོ་བྱུང་སོང་། ལགས་སོ། ད་ཁོར་ཡུག་ག་འདྲ་ཡག་པོ་འདུག་ཅིག་ཏོག་ཙམ་ལྷོད་ལྷོད་འདྲ་པོ་བྱས་ནས། སྐད་ཆ་ལྷོད་ལྷོད་བྱས་ནས་བཤད་ནས་བསྡད་དགོས་བསམ་ཡིན་ན་ཕར་དུ་བསྡད་ས་འདུག་ཨ། ཡང་ཏོག་ཙམ་ཅིག་ལྷོད་པོ་ཕྱི་ལོགས་ཀྱི་རླུང་དེ་ནས་འགམ་དགོས་ཡིན་བསམ་ན་ཕྱི་ལོགས་ལ་བསྡད་ས་འདུག་འདུག་ཞུ་རྒྱུ། སླེབས་ནས་སླེབས་རིན་ཆོག་པ། ཧ་ལས་པ་རེད། ཧ་ལས་པ། འདི་སྒང་དེ་ལ་ཁོ་ཚོ་འདི་ནམ་རྒྱུན་གཞས་འགྲོ་བ་འདྲ་ཡོད་ན། གཞས་འཁྲབ་ས་གཞས། རེད། ཨོ་འདི་འདྲ་ཡིན་ན་ད་ཡོད། ཐད་གཏོང་། ཐད་གཏོང་གཞས་འདི་འདྲ་ར། གཞས་སྣ་འཁྲབ་སྟོན་འདི་འདྲ། ཧ་ལས་པ་སྐྱིད་པོ་འདུག་ད་འདི་ལ་ཡིན་ན་སྦིར་གཞིས་ཆགས་ཀྱི་ད། ལམ་ཁ་འདི་ནས་མར་དེ་སླེབས་འོང་དུས། ནམ་ལངས་ཟེར་ནས་ཅི་ད་སྦྱར་བྱང་ཆེན་པོ་ཞིག་བྲིས་ནས་བཞག་འདུག་ཨ། འོང་དེ་འདུག་ཧ་ལས་པ་སྐྱིད་པོ་འདུག་ད་ཡིན་ན་དེ་ང་རྦད་དེ་ཁ་ལག་ཟ་རྒྱུ་མང་དྲགས་ནས་ད་གཉིད་སླེབས་དེ་ཞིག་ད་འདི་ད། ད་འདི་དཀའ་ལས་ཁག་པོ་འདྲ་ཞིག་འདུག་ཨ་ཡ་ཞིམ་པོ་ཞེ་པོ་ཟ་ཡིན། ཨ་ཡ། ཨ་ཡ། དེ་ནི་ཕར་ཝོག་འགྲོ། ཨོ་ཁེ། ད་རྒན་ལགས། ང་ཚོ་ད་ཝོག་ཅིག་འགྲོ་ཡར་ད་དེ་ནི་ཕར་རུམ་ཁ་ཤས་ཤིག་སྟོན་རོགས། སྐལ་བཟང་། ཨོ་ཡ། ཨ་མ་གི་ཨ་ཡོ་འགྲོ་དེ། ད་སྦྱིན་བདག་ཕར་དེ་དེ་ད། འདི་རུམ་འདི་ག་འདི་བཟོས་ག་འདི་བཟོ་བཅུག་ཡར་འདི། ཡག་པོ་ཆགས་ན་མ་མ་པ་ངེད་ཀྱི་པ་ཐུ་ཡོད་ལ། ཨ་ལེ། ཝའོ་འདི་ནི་ཕ་འདི་རེད། ཁོར་ཡུག་དང་། ཞོགས་ཀས་དཔེ་སྐྱིད་པོ་ཧོ་དེ་ན་ཁོར་ཡུག་དང་ཡ། རི་སོར་ཊི་ནམ་ལངས་རི་སོར་ཊི། འདི་ཆ་ཚང་ཅིག་བསྡད་ས་འདྲ་བོ། དེ་ལ་ཁོ་རང་ཚོ་ཚང་མ་ཞིང་ཁ་གི་ད་འདི་ཡག་པོ་མཐོང་གི་མི་འདུག་མ་གཞི། ག་གི་ལོག་ལ་ཡོད། འདི་ལོ། ནང་ལོགས་ཡོད། ཝའོ་འདི་ག་འདྲ་ཡིན་ད། བར་སྐོར། བར་སྐོར་ལས་ད་གི། བར་སྐོར། མིང་འདི་དཔེ་ཡག་པོ་ད་ཞིག་དྲང་པོ་ཞིག་རེད། ད། ལྷ་ས་བར་སྐོར། ལྷ་ས་བར་སྐོར་ནང་ལ། ད་འདི་ནང་ལོགས། ཨོ་ཡ། ཨའོ་མི་མང་པོ་ཤོང་ཡ་རེད་དོ། ད་བ་ལ་ཡི་ཉལ་ས་ཆེ། གང་ལ་ཐོག་ལ་ཡོད་ད་གི་ལ། གཟབ་གཟབ་ཡིན་ད་གི་ལ་ཁ་ལག་ཟ་ཟ་ཟེར་བ་ད་ད། ཉལ་ན་ཡོད་ཀྱི་ཡོད་ཟེར། ད། ཁྱེད་ཅི་ལྟ་ལ། ཡག་པོ་འདུག་གི། ཨ་ཧོ། ཨ་མ། ད་གུ་མི་གུ་རུབ་གཉིས་དེ་ན། ཨ་མ་ཉལ་ས་སྐྱིད་ལ། ཨ་མ། དེ། བ་གི་ལ་ཚ། འདི་ནང་ལ་ཡང་པར་ནང་ཆེ་ཏོག་ཏོ་མོ་དེ་འདུག་ཨེ་སི་འདུག་ཨེ་སི་ཡོད་རེད། ཨེ་སི་པར་ཡིན་ག་ལ། ཨེ་སི་ཡོད་རེད། ཚ་བ་ཚ་བ་རེད། རུམ་ཆ་ཚང་དེ་འདྲ་ཡོད་གི་ལ། གི་ལ། འདི་རུམ་འདུག་གི་ལ། དེ་རུམ་ཆ་ཚང་དེ་འདྲ་ཡོད་རེད་ད། ཀོ་ཊེཇ་འདུག་ཚང་མ་སྒང་ལ་དེ་འདྲ་ཡོད། འདི་ཀླད་པ་དེ་ཞུ་ཞིག་བཏང་སྟེ། ཁང་པ་འདི་འདྲ་ཞིག་མ་གཏོགས་མེད་ན་ཅི་གང་ཡོང་མ་ར། སྒང་ལ་བསྡད་ས་ཡོད་ཅི། དེ་ལ་ཁོང་ཚོ་གི་ཆུ་དང་། ཨ་ནི་སེ་ནི་ཊའི་ཛི་གི་ཅི་ཆ་ཚང་ཡོད། དེ་ལ་ཁོང་ཚོ་གི་གསང་སྤྱོད། གསང་སྤྱོད་ཆེ་ཐག་ཆོད་ཡོད་ཡག་ཐག་ཆོད་ཡོད་རེད། འདུག་རུམ་ཡག་པོ་འདུག་གི་ལ། དེ་ས་ལྷོད་ལྷོད་ཞིང་། གཉིས་གསུམ་བཞི་དེ་འདྲ་ལེན་ན་ར། ཞེ་པོ་ཡག་པོ་འདུག་གི་ལྟ། ཝའོ། མི་གཉིས་ཐོག་ཁ་ཆེ་མི་གཉིས་འདི་ཆེ་ར། དཔེ་ཡག་པོ་འདུག་རུམ། ལྷ་ས་བར་སྐོར་ཉལ་ས་ཡ་སོབ་སོབ། བར་སྐོར་རུམ་རེད། ད་མཇུག་མ་བསྡད་ཡར་ད་དེ་ལ་སོབ་སོབ་བྱས་ནས། དེ་སྒང་དེ་ལ་ཁོང་ཚོ་སུ་མིང་པུལ་ཡོད་བསྡད་ས། འདི་བི་ནི་སྙིང་རྗེ་མོ་རེད་གི་ལ། གི་ལ་དེ་ཕེ་ད། སྒང་འདི། སྒང་འདི་རུམ་སྟེང་རོ། རུམ་ཚང་མ་གི་ལ་འཆར་གཞི་བཏིང་སྟངས་ཞིག་འདུག་ཆ་ཚང་ད་ག་རང་། སྒང་ལ་བསྡད་ས་ཡོད་རྒྱུ། བ་ལ་ཅིག་ཡོད། འདི་ཏིས་ལོ་བར་འདི། དེ་ལ་དེ། མི་གཉིས། དེ་ལ་དེ་ཁོ་ཚོས། ཐབ་ཚང་བསྡད་ས་ཆེ། འདི་སྒང་འདི་སྦལ་ཀོ་ནི་ཡོད་རེད། དེ་ལ་ཐབ་ཚང་ཡོད། སྒང་འདི་ལ་སྦལ་ཀོ་ནི་ཡོད་རེད་ལ། ཨོ་ཡོད། ཤིང་དཔེ་མཁྲེགས་པོ་ཡག་པོ་གད་ཀུ་བྱུང་། དོ་གི་ལ། དོ། དོ། འདི་སྦལ་ཀོ་ནི་ཆེ། ཆུ་རྐྱལ་རྒྱག་ས། སུ་མིང་པུལ། འདི་ཡོད་རེད། འདི་སོག་སོག་ཅན་འདི་ས་ཡོད་འདི་ལ། རུམ་ག་འདྲ་ཡག་པོ་འདུག་ཧོ། འདུག་ཤོང་ས་རེད། འདུག་འདི་གང་ལ་རེད། དེ་ལས་སྒོར་མོ་4000་རོ། འདུག་ཤིང་། ཝ་ཝ་ཝ། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་དེ་བསྡད་ས། སོ་ཕ། ཡ་ད་སྒོ་རྒྱབ། ད་སྒོ་རྒྱབ། མོ་གཅིག་པོ་ལྷག་གི་རེད། ཤོག་ཤོག།